གསུམ་པ་ཆོས་བརྒྱད་ཀྱི་ལག་ལེན། གཅིག་གྲོལ་བཅུད་ལམ་གྱི་ལག་ལེན། ད་ནི་ཆོས་བརྒྱད་འཁྲུལ་འཁོར་ལ་གཅེས་པ་ཅུང་ཟད་འབྲིའོ། ཆུ་ཚན་རིགས་ལྔ་ནི་ངོས་འཛིན་ཕན་ཡོན་བཅས་པ་རྒྱུད་དུ་གསལ། དེ་མ་འཛོམས་ན་ཚབ་དང་བསྡུས་དོན་གཉིས་ཞེས་པ་སྟེ། ད་ནི་འབྱུང་བ་ཆུ་ཡི་གཅེས་བཅུད་འཁྲུལ་འཁོར་ལ་གཅེས་པའི་ལག་ལེན་ཅུང་ཟད་བྲི་བར་བྱ་བ་ལ། ཆུ་ཚན་རིགས་ལྔ་ནི། རྩ་རྒྱུད་གླེང་གཞིའི་ལེའུ་ལས་ཆུ་ཚན་རིགས་ལྔ་དང་ལྡན་པའི་རི་བོ་ཡོད་དོ་ཞེས་གསུངས་པ་དང་། དེའི་འགྲེལ་པ་མ་ལ་ཡའི་དཀའ་འགྲེལ་འདོད་པ་འཇོ་བ་ལས། རྩ་བའི་ཆུ་ཚན་རིགས་ལྔ་ནི། མུ་ཟི་མུ་ལྗང་རྡོ་ཞོ་དང་རྡོ་ཆུ་ཅོང་ཞིའི་ཆུ་ཚན་དང་། རྩ་བ་རྣམ་པ་ལྔ་ཉིད་ལས་བྱེ་བྲག་ཆུ་ཚན་25། རེ་རེ་ཡང་ལྔ་ལྔར་དབྱེ་བས་སོ་ཞེས་གསུངས་པ་སྟེ། མུ་ཟིའི་ཆུ་ཚན་དང་མུ་ལྗང་གི་ཆུ་ཚན། རྡོ་ཞོའི་ཆུ་ཚན། རྡོ་ཆུའི་ཆུ་ཚན། ཅོང་ཞིའི་ཆུ་ཚན་བཅས་ལྔ་ཡིན་ལ། དེ་རྣམས་ལ་ནང་གསེས་དང་འདྲེས་པ་མཆོག་དམན་སོགས་མང་དུ་ཡོད་ཀྱང་། དེ་དག་སྤྱི་ཡི་ཕན་ཡོན་ནི་ཕྱི་མ་རྒྱུད་ལམ་གྱི་ལེའུ་ལས། ཕྱི་རྒྱུད་ལམ་གྱི་ལེའུ་ལས། ཆུ་ལམ་སྤྱི་མཐུན་ལས་གྲུབ་ཆུ་ཚན་ཞོག་འགྲམ་དུག་སྙིང་ཚད་གཟེར་ཞིང་ཞེན་པ་དང་། འབྲས་དང་རྨ་རྒན་སུར་ཡ་རྩ་ནད་དང་རིང་ཁོམ་སྒུར་པོ་ཤ་སྐམ་འདོན་པར་བྱེད། སྤྱིའི་ངོས་འཛིན་ཕན་ཡོན་བཅས་པ་གསལ་བར་བསྟན་པ་ལས་གང་ལ་གང་འཚམ་བསྟན་པར་བྱའོ། གལ་ཏེ་རང་བྱུང་གི་ཆུ་ཚན་མ་འཛོམས་ན་ཚབ་དང་བསྡུས་དོན་རྣམ་པ་གཉིས་བསྟན་པར་བྱ་བ་ལ་ཞེས་པའོ། ད་ང་ཚོའི་ལམ་གྱི་ལག་ལེན་དེ་དེ་ནི་མ་གཞི་ཁོ་རང་རང་བྱུང་གི་ཆུ་ཚན་དེ་གི་དེ་ནི་ལག་ལེན་དེ་ད་ཆེ་སེ་ཀོར་ཀོ་ཚོར་མི་ཐབས་ཀྱི་བཟོས་བཞག་པ་རེད་འདུག་གཅིག་ཆུ་ཚན་རིགས་ལྔའི་ཚབ་བཟོ་ཆུ་ལམ་གྱི་ལག་ལེན། དང་པོ་ཚབ་ཀྱི་ཆུ་ལམ་བཤད་པར་བྱ། ཉིན་ཕྱོགས་ས་གཙང་ཤར་ཏེ་ཆུ་མིག་ནས་དགུན་མི་འཁྱག་པའི་ཆུ་བླངས། དེ་ལ་ཡང་ཆུ་ཚན་འབྱུང་རྒྱུ་རྡོ་སོལ་ཡིན་པའི་ཕྱིར། རྡོ་སོལ་ཅི་མང་བཏབ་པ་སྤྱི་ཡི་ཆུ། དེ་ལ་ཅོང་ཞི་ཕྱེ་མ་བསྲེས་བསྲུས་པས། རབ་ཏུ་ཚ་བའི་ནད་རྣམས་སེལ་བར་བྱེད། མུ་ཟི་རྟ་སྐོར་གྲང་བའི་ཆུ་སེར་སེལ། ཅུང་ཟད་རྩུབ་པས་རླུང་ལ་གནོད་པ་ཡིན། བྲག་ཞུན་བཏབ་པ་སྙོམས་ལྡན་གསོས་པ་ཡིས། བསིལ་དྲོད་ནུས་སྙོམས་འདུས་པའི་ནད་ལ་ཕན། ཅོང་ཞི་མུ་ཟི་གཉིས་བཏབ་མཚན་མོར་གསོས། གྲང་བ་རྐྱང་པའི་ནད་རྣམས་སྟེང་ནས་གསོ། མུ་ཟི་བྲག་ཞུན་གདོང་རུས་གསུམ་བཏབ་བསྐོལ། ཆུ་སེར་ནད་རིགས་མ་ལུས་དྲུངས་ནས་འབྱིན། དེ་དག་རྡོ་སོལ་ལ་བརྟེན་ཆུ་ཚན་ལྔ། འདྲ་བ་ཚབ་ཏུ་བཅུས་པ་ཤིང་སྒྲོམ་མམ་ས་དོང་བརྐོས་པ་སོགས་ལ་བསྐོལ་རློན་སྟེང་བཅུས་པའི་ཆུ་ཡིས་སུམ་གཉིས་བཀང་བར་གཞུག་ཡུན་ནས་ལྡང་ཚེ་ལུས་ལ་ཚ་གྲང་བསྟུན། འབྲུ་མར་རྩི་མར་བྱུགས་པས་རླུང་སྒོ་འགག་གྲང་ཚེ་སུས་བཅར་ཁམས་སྟོབས་བསྟུན་ལ་ཉར། རང་བྱུང་ཆུ་དང་ཁྱད་མེད་ཡོན་ཏན་ལྡན། ཞེས་པ་སྟེ། དང་པོ་ཚབ་ཀྱི་ཆུ་ལམ་བཟོ་བའི་ཐབས་བཤད་པར་བྱ་སྟེ། ད་དེ་རིང་ཙའོ་རིང་ཙའོ་མེད་ཅིང་། དར་གྱི་ཆུ་དེ་སོགས་ཀྱི་དེ་རྒྱུ་མཚན་དེ་ལ་བརྟེན་ནས་ཚབ་བཟོ་བ་དེ་རེད། ཉིན་ཕྱོགས་དང་ས་གཙང་། ཉིན་ཕྱོགས་དང་ས་གཙང་བ་ཁ་ཤར་དུ་ལྟ་བ་སོགས་ཀྱི་ཆུ་མིག་དགུན་ཡང་ཆེར་མི་འཁྱག་པའི་ཆུ་བླངས་ལ། ཆུ་ཚན་རིགས་མི་འདྲ་བ་ཐམས་ཅད་འབྱུང་རྒྱུའམ་འཁོར་རྒྱུ་ནི་རྡོ་སོལ་ཡིན་པར་བཞེད་པའི་ཕྱིར། དེ་ལ་ཡང་རྡོ་སོལ་ཅི་མང་བཏབ་པ་ནི་སྤྱི་ཡི་ཚབ་ཆུ་ཡིན་པས་རྨང་གཞིའི་ཆུའོ། ད་རྡོ་སོལ་དེ་ཆུ་ཚན་འཁོལ་བྱེད་ཡིན་གསུངས་པ་དང་། ད་ནི་ད་ལྟ་ང་ཚོས་ད་མེ་བསྲེགས་ན་མེ་འབར་བའི་རྡོ་མང་པོ་གསུངས་པ། འདི་གཉིས་ད་ལྟ་བཞེད་པ་འདྲ་བ་ཞིག་ག་འདྲ་སྟེགས་ཚེ་འོང་ད་དེ། ད་དེ་ཚོ་ཞིབ་ཕྲ་བྱས་ན་བ་ཕན་གི་རེད། ད་ནི་དེ་ཚོ་ད་ང་ཚོ་གི་རྡོ་སོལ་བཏབ་རྒྱུ་དེ་ཧ་ལམ་དེ་ནི་ད་རྡོ་སོལ་ནག་པོ་དེ་བཏབ་ན་མིན་ཟེར། དེ་ནས་ཆུ་ཚན་འཁོར་གཅིག་གི་ད་རྡོ་དེ་སྤྱིར་བཏང་ད་ལྟ་རྙེད་ཐུབ་པ་འདྲ་ཅིག་འོང་མི་འདུག་ད་དེ་ང་ཚོ་དུས་ཚོད་ཀྱི་ཁ་ཉག་གི་ཉོག་གི་མང་པོ་ཞུས་བསྡད་ན་དུས་ཚོད་འགོར་ས་འདྲ་ཅིག་རེད། དེ་ལ་ཅོང་ཞིའི་ཕྱེ་མ་གང་མང་བསྲེགས་ནས་བསྲུབས་པ་བསྟེན་པས་རབ་ཏུ་ཚ་བའི་ནད་རྣམས་སེལ་བར་བྱེད། མུ་ཟི་བཏབ་པ་བསྐོལ་ནས་བསྟེན་པས་གྲང་བའི་ཆུ་སེར་སེལ་བ་དང་། དེ་ཉིད་ཅུང་ཟད་རྩུབ་པས་རླུང་ལ་གནོད་པ་ཡིན་པས་རླུང་རྐྱང་ལ་བསྟེན་མི་རུང་། བྲག་ཞུན་བཏབ་པའི་བསིལ་དྲོད་སྙོམས་པར་ལྡན་པ་བསྲུབས་ནས་བསྟེན་ན་བསིལ་དྲོད་ཀྱི་ནུས་པ་སྙོམས་པས། རླུང་མཁྲིས་བད་ཀན་འདུས་པའི་ནད་ཐམས་ཅད་ལ་ཕན། ཅོང་ཞི་དང་མུ་ཟི་གཉིས་ཀ་ཆ་མཉམ་བཏབ། མཚན་མོར་བསྲུབས་པ་བསྟེན་པས་གྲང་བ་རྐྱང་པའི་ནད་རྣམས་གཏིང་ནས་འདོན་པར་བྱེད། མུ་ཟི་དང་བྲག་ཞུན་ལྡོང་རོས་གསུམ་ཆ་མཉམ་བཏབ་ནས་བསྐོལ་བ་བསྟེན་པས། ཚིགས་ལ་ཞུགས་པ་དང་། པགས་ལ་གྲམ་པ་སོགས་ཀྱི་ཆུ་སེར་གྱི་ནད་རིགས་མ་ལུས་པ་དྲུངས་ནས་འབྱིན་པར་བྱེད་དོ། དེ་དག་ནི་ཐམས་ཅད་རྡོ་སོལ་ལ་བརྟེན་ནས་འབྱུང་བའི་ཆུ་ཚན་རིགས་ལྔའི་འདྲ་ཚབ་ཏུ་བཅོས་པ་སྟེ། བསྟེན་ཐབས་ནི། ཤིང་སྒྲོམ་མམ་ཟངས་ལྕགས་སོགས་ཀྱི་སྣོད་དང་། ས་ལ་དོང་བརྐོས་པ་སོགས་ལ་ཕྱོགས་ཀྱི་ཀོ་བ་རློན་པ་བུག་པ་མེད་པ་བཏིང་པའི་ནང་དུ་གོང་གི་བཅོས་པའི་ཆུ་དྲོད་ཚད་ལུས་ཀྱི་ཚུགས་ཚད་ཙམ་གང་ལ་གང་དགོས་བསྲུབས་པའི་ཆུ་ཡིས་སྣོད་ཀྱི་སུམ་ཆ་གཉིས་བཀང་བར་ནད་པ་གཞུག་ས་ལ་དོང་བྲུས་ནས་ཀོ་རློན་ནང་ན་བཏིང་རྒྱུ་དེ་ཚོ་ཁོ་རང་ནུས་པ་ཆེ་ནས་དེ་ནས་དགོས་པ་ཆེ་བ་དེ་འདྲ་ཆེ་རེད་མི་འདུག་དེ་ད་སྣོད་མེད་འུ་ཐུག་ཐབས་ཆག་ཨང་། དེ་ནས་སྔོན་མ་ཐབས་ཤེས་དེ་འདྲ་མཛད་པ་རེད། སྔོན་མ་དེ་ནས་ཟངས་དང་ཁྲོ་དང་དེ་འདྲ་ཆེན་པོ་དང་ཡོད་ལེ་མ་རེད། དེང་སང་ལྕགས་སླང་འདྲ་ལ་སོགས་པ་ཆེན་པོ་ཡོད་ལེ་མ་རེད། ད་དེང་སང་ད་རྦད་དེ་ལམ་རྒྱག་ས་དེ་སོགས་ལ་དེ་ནས་གང་ལ་གང་ཡག་དེ་འདྲའི་དེ་ནས་གློག་གི་དྲོད་གཏོང་ཆོག་པ་དེ་དེ་ནང་བཞིན་གྱི་ད་དུང་ཞོར་ལ་ཨ་མོ་དང་དེ་འདྲའི་བྱས་འདྲ་བྱུང་ཡིན་ད་ད་དེ་འདྲའི་ལ་སོགས་པ་འདྲ་མི་འདྲ་ཡོད་རེད་བ། ད་སྔ་མ་དེ་འདྲ་བྱས་ཡོད་ལེ་མ་རེད། དེ་སྣུམ་མ་ཚོ་དང་སྣོད་ཀྱི་ནང་ལ་ཟངས་ཆེན་པོ་དང་དེ་ནས་ཁྲོ་ཆེན་པོ་དང་ད་དེ་ཚོ་ནང་ལོགས་ལ་བཟོ་ཐེབས་བྱས་ལེ། ད་དེ་འདྲ་མེད་འུ་ཐུག་འོང་དུས་དེ་ནས། ས་ལ་དོང་འགྲོ་འདུག་དེའི་ནང་ན་ཀོ་བ་རློན་པ་བཏིང་ནས་དེའི་ནང་ལོགས་ལ་སྨན་ཁུ་དེ་བླུགས། དེ་ནས་ནད་པ་དེའི་ནང་ལ་ཞུགས་ནས་ད་དེ་འདྲ་བྱེད་ཀྱི་འདུག་དེ་རེད། ད་ཆུ་གྲང་ཚད་སླར་ཡང་བསྲུབས་ཏེ་བསྐྱར་ཞིང་ནད་ཁམས་དང་ལུས་སྟོབས་ལ་བསྟུན་ནས་ཉར། དུས་ཡུན་གང་འཚམ་གནས་ལ་ཡར་ལྡང་བའི་ཚེ་ལུས་ལ་ཚ་གྲང་དང་བསྟུན་པའི་འབྲུ་མར་དང་རྩི་མར་གྱིས་བྱུགས་པས་རླུང་སྒོ་བཀག་དེ་ལྟར་ལག་ལེན་ཚད་ལྡན་བྱས་པས་རང་བྱུང་གི་ཆུ་ཚན་དང་ཁྱད་པར་མེད་པའི་ཡོན་ཏན་དང་ལྡན་ནོ་ཞེས་པའོ། ད་ཁྱད་པར་མེད་གསུངས་དུས་ཁོ་རང་གཅིག་པ་གཅིག་རྐྱང་ཡིན་གྱི་མ་རེད་དེ། ད་ཕྱོགས་ཕྱོགས་དེ་དང་མཐུན་པ་ཅིག་ཡོད་ཅེས། གཉིས། ཆུ་ཚན་རིགས་ལྔའི་བསྡུས་དོན་བདུད་རྩི་ལྔ་ལམ་གྱི་ལག་ལེན། བདུད་རྩི་ལྔ་སྤྱིར་བསྟན་པ། གཉིས་པ་བསྡུས་དོན་བདུད་རྩི་ལྔ་ལམ་ནི། ཆུ་ཚན་རིགས་ལྔ་སོ་སོ་མ་འཛོམས་ན། བ་ལུ་མེ་ཡི་བདུད་རྩི། པགས་པ་གཉིས། ཤུག་པ་ལྷ་ཡི་བདུད་རྩི། མཚལ་དུམ་བཙན་གྱི་བདུད་རྩི་ལུས་ཟུངས་བརྟས། འོམ་བུ་ཀླུ་ཡི་བདུད་རྩི་རུས་དུག་འབྱིན། མཁན་ཆ་སྡེ་བརྒྱད་བདུད་རྩི་འབྱུང་བ་སྙོམས། འདི་ལྔ་ཁྲམ་ཁྲོམ་བརྡུངས་ལ་ཆང་རང་ནུབ་སྣོད་ཀྱི་ནང་དུ་བསྲུབས་ལ་ཕབ་བཏབ་བསྙལ། སྐྱུར་ཆེར་ལངས་ནས་ཆུ་དང་ཆང་གིས་བསིང་། སིང་མ་སླར་ཡང་བརྡུངས་ལ་བཙོས་ཁུ་བསིང་། རྡུལ་ཚོགས་ཙམ་དུ་བསྲུབས་པའི་ཆུ་ལུམས་ཀྱིས་འགྲམས་འཁྲུགས་ཚད་རྙིང་བྱེར་དང་ལུས་བརྒྱལ་སྒོར། ཡན་ལག་རིང་འཁུམས་རྨ་རྒན་སུར་ཡ་འཇོམས། ཞེས་པ་སྟེ། གཉིས་པ། དངོས་དང་ཚབ་ཀྱི་ཆུ་ཚན་རིགས་ལྔ་མ་འཛོམས་ན། ཆུ་ཚན་དངོས་མ་འཛོམས། དེ་ནས་ཚབ་དེ་ཡང་མ་འཛོམས་ན་ད་བདུད་རྩི་ལྔ་གི་ལུམས་བྱེད་དགོས། བསྡུས་དོན་བདུད་རྩི་ལྔ་ཡི་སྨན་ལུམས་བྱ་བ་ནི། ཕྱི་མ་རྒྱུད་ཀྱི་ལུམས་ཀྱི་ལེའུ་ལས། དེ་མ་གྲུབ་ན་བདུད་རྩི་རྣམ་པ་ལྔ། རླངས་ལུམས་ཆུ་ཚན་བཅིང་བས་གོང་བཞིན་འགྲུབ། ཅེས་གསུངས་པ་སྟེ། ཡང་འདི་འདྲ་ཅིག་བལྟ་ཡོང་དུས་དེ་ཅིག་འོང་འདུག་ད་ཆུ་ཚན་མ་གྲུབ་ན་དེའི་ཚབ་དེ་ ཆུ་ལམ་བཟོ་རྒྱུ་དེ་ཡ་ཆེ། ད་ཐབས་ཆག་རེད་བསམ་བསམ་གྱི་ཡོད། ད་དེ་གཉིས་ཀ་མ་འགྲུབ་ན་དེ་ནི་འུ་ཐུག་ན་གཞི་ནས་བདུད་རྩི་ལྔ་ལམ་བཏང་བ་ཟེར་གང་འདྲ་ཅིག་དེ་འདྲའི་འདྲ་ཅིག་གོ་བ་སླེབས་འོང་མི་འདྲ་ཅིག་འོང་འདུག་དེ་དེ་འདྲའི་རེད་མི་འདུག་བདུད་རྩི་ལྔ་ལམ་དེ་ད་ང་ཚོ་ལུང་གི་ལག་ལེན་གྱི་རྨང་གཞི་གཙོ་ཆེ་བ་ཅིག་རེད། ད་ལྟ་ང་ཚོ་དེ་སྔོ་སྨན་གྱི་ལེའུ་ནང་ནས། མཐའ་འཁོབ་དབུལ་པོའི་ནད་པའི་དོན་དག་ཡིན་གསུངས་པ་ཅིག་ཡོད་བ། དེ་ནི་དེ་འདྲ་བྱས་དུས་དེ་ནི་སྨན་ཡོན་སྤྲད་རྒྱུ་མེད་པ་དང་། དབུལ་པོ་གི་སྨན་དེ་སྔོ་སྨན་ཡིན་པ། ཕྱུག་པོ་གི་སྨན་དེ་ཅིག་བླ་སྨན་ཡིན་པ་དེ་འདྲ་འདྲ་ཅིག་གོ་བ་དེ་འདྲ་སླེབས་འོང་འདུག་སྟེ། ཡང་དེའི་ནང་ལོགས་ལ། འོན་ཀྱང་ནུས་པ་བརྩེ་བས་སྔོ་རང་ཆེ་གསུངས་པ་དེ་འདུག་འོ་དེ་འདྲ་བྱས་འོང་དུས་དེ་ཚོ་ཡར་མར་བསམ་བློ་བཏང་གིན་བཏང་གིན་བྱེད་དགོས་ཀྱི་མི་འདུག་ད་རེས་གསེར་ཐིག་དངུལ་ཐིག་མཛད་རེ་འདྲ་བྱས། དེ་ཚོ་ག་རེ་ཟེར་དགོས་གོ། ད་འདི་ད་ཡ་བདུད་རྩི་ལྔ་ལམ་དེ་ད་ཐབས་ཆག་ཡིན་ཟེར། ཆུ་ཚན་བརྒལ་རྒྱུ་མ་རྙེད། དེ་ནི་འོ་དེའི་ཚབ་དེ་བཟོ་མ་ཤེས་དེ་གཞི་ནས་བདུད་རྩི་ལྔ་ལམ་ཡིན་ཟེར་བསམ་བསམ་འདྲ། ད་འདྲ་བསམ་རྒྱུ་མི་འདུག་དེའི་རྗེས་བཞི་པ་སྟེ། གཉིས་པ་དངུལ་དང་ཚབ་ཀྱི་ཆུ་ཚན་རིགས་ལྔ་མ་འཛོམས་ན་བསྡུས་དོན་བདུད་རྩི་ལྔ་ཡི་ལམ་བྱ་བ་ནི་ཕྱི་མ་རྒྱུད་ཀྱི་ལམ་གྱི་ལེའུ་ལས། དེ་མ་འགྲུབ་ན་བདུད་རྩི་རྣམ་པ་ལྔ་ལམ་ཆུ་ཚན་ཅན་སྤྱི་དངོས་གོང་བཞིན་འགྲུབ་ཅེས་གསུངས་པ་སྟེ། བ་ལུ་སྟེ་ཏཱ་ལེ་དཀར་པོའི་ཤིང་གི་ལོ་སྡོང་མེ་ཏོག་རྩེ་མོ་བཅས་པ་དབྱར་དུས་བཏུས་ནས་རྨ་ཕབ་པ་ནི་མི་ཡི་བདུད་རྩི་སྟེ། ནུས་པས་པགས་པ་མཉེན་པར་བྱེད་པ་དང་། མི་ཡི་བདུད་རྩི་ལྷ་ཡི་བདུད་རྩི་བཙན་གྱི་བདུད་རྩི་སྲུང་མ་ཨུ་གེ་ལ་སོགས་པ་ཡང་ཏེག་སེ་ཆེ་སེ་ཀུ་རུ་ཀུ་ཁོ་རང་ད་ཁྱད་ཆོས་འདྲ་སྟོན་བྱེད་རེད་འདུག་མི་ཚོས། དེ་ནི་དེ་སོགས་རྦད་དེ་བགོ་བཤའ་རྒྱབ་བཞག་པ་ད་དེ་འདྲ་ཅིག་ཡོད་རེད་མ་རེད། ཤུག་པ་ལ་རྒྱ་ཤུག་དང་ཤུག་ཚེར་པདྨ་སོགས་རིགས་མང་ཡང་གང་ལ་གང་འཚམ་དབྱར་དུས་བཏུས་པའི་ལོ་མ་སྔོ་སྡོང་བཅས་པ་ནི་ལྷ་ཡི་བདུད་རྩི་སྟེ། ཁ་མཆེར་ནད་ལ་ཕན་པ་སོགས་ཡོན་ཏན་མང་། ད་ལྟ་དེ་ལམ་ལ་གཏོང་རྒྱུ་གི་སྨན་དེ་ཚོ་ད་སྔ་མ་འདྲ་པོ་ཡིན་ན་ཁྱི་བདུད་རྩི་ལྔ་ཟེར་དུས་ཤུག་པ་བ་ལུ་ཚེ་མཁན་པ་འོམ་བུ་ཟེར་དེ་འདྲ་ཐད་ཀར་ཐད་ཀར་སོང་ཡོད། ད་དེང་སང་རྦད་དེ་དྲི་བོ་ཧྥིན་ལིང་དང་བཅས་འདྲ་བྱས་ཡོང་དུས་ད་ག་རེ་གཏོང་དགོས་ཀྱི་རེད་ཟེར། དེ་ནས་ལྷག་པར་དུ་ལམ་གྱི་པའོ་ཀྲུན་བཟོ་དགོས་རེད་ཟེར། པའོ་ཀྲུན་བཟོ་དུས་དེ་ནས་མཁན་པ་གང་སྙན་སྙན་ཅིག་གཏོང་ན་དེ་ནས་པའོ་ཀྲུན་དེ་པའོ་ཀྲུན་རེད། ཡིན་གཅིག་མིན་གཅིག་དྲི་བོ་ཅིག་བཏིང་དགོས་ཀྱི་རེད། ད་དེ་འདྲ་བྱས་ཡོང་། དེ་ཅིག་བཏིང་ཚར་བའི་གཞུག་གུ་ལ། དེ་ནས་རྗེས་མ་ལམ་གཅིག་བཟོ་དགོས་འོང་ན་ད་དེའི་མཁན་པ་དེ་མ་གཏོགས་དེ་མཁན་པ་གཞན་ཁྱོན་ནས་བསྟེན་མ་ཆོག་པ་ན་དེ་འདྲ་ཆགས་འོང་གི། ད་དེ་དེ་འདྲ་མ་རེད་ཟེར་བཤད་དུས་ཡང་བཤད་ས་ཉན་མི་འདུག་དེ་གང་འདོད་འདོད་བྱས་བསྡད་ན་ག་བ་འགྲིག་རེད། དེ་འདྲའི་ག་ཡོད་རེད་དེ་འདྲ་ཟེར། ད་ལྟ་པའོ་ཀྲུན་ཟེར་མི་དེ་ལ་ཁྱད་མཚར་ཞེ་པོ་རེད། དེ་འདྲའི་བྱས་དུས་ད་འདི་སོགས་ཀྱི་ནང་ལ་དངོས་གནས་ཡིན་ན་དེ་ནི་ཅིག་ཁྱད་པར་ཟེར་ཞེ་པོ་མེད་མོད་ན་ཅིག་ལྷག་པར་དུ་ལམ་དང་ཆིབས་བསྐྱོད་ཀྱི་སྨན་ཡིན་སོགས་ལ་དེ་ནི་ཁོ་རང་རིགས་མཐུན་དང་ཕྱོགས་མཐུན་ཟེར་གི་མ་ནི་ད། ཏེག་སེ་ཏེག་སེ་གི་དེ་འདྲ་དྲི་བོ་ཧྥིན་ལིང་དང་ཨ་འདྲ་ལ་སོགས་པ་གི་ཅིག་དབྱེ་བ་ཕྱེ་ནས་དེ་འདྲ་གཏན་འཁེལ་བྱེད་དགོས་ན། གཅིག་ནས་ལག་ལེན་ཐོག་ལ་དཀའ་ལས་ཡོད་པ། གཉིས་ནས་ན་དགོས་པ་ཆེན་པོ་མེད་པ་འདྲ་ཅིག་དེ་འདྲ་ཅིག་འོང་གི་འདུག་དེ་ད་དེ་སོགས་གནས་ཚུལ་ལ་བརྟག་ཞིབ་བརྟག་ཞིབ་བྱས་ལས་མི་ཚེ་ཡང་ག་རེ་བྱས་ན་དེ་ནི་ཆོག་པ་དེ་སོགས་གང་བྱུང་མ་བྱུང་རེད་མི་ཚེ་དེ་ནི་དེ་འདྲ་ཡོད་མ་རེད་སེམས་མ་དེ་འདྲ་འོང་གི་འདུག་ཚད་སྡོམ་ནི་སྤང་ཚད་དང་གྲང་ཚད་ལུང་ཚད་སོགས་རིགས་མང་ཡང་། གང་རུང་དབྱར་དུས་བཏུས་པའི་ལོ་མ་སྔོ་སྡོང་བཅས་པ་ནི་བཙན་གྱི་བདུད་རྩི་སྟེ་ལུས་ཟུངས་བརྟས་པར་བྱེད། འོམ་བུ་ལ་འོམ་ཆེན་དང་འོམ་ཆུང་སོགས་རིགས་མང་ཡང་། གང་རུང་དབྱར་དུས་བཏུས་པའི་ ལོ་མ། མེ་འབྲས་ནི། ལོ་མ་མེ་འབྲས་ནི་ཀླུ་ཡི་བདུད་རྩི་སྟེ། རུས་པ་སོགས་ལ་ཞུགས་པའི་དུག་འབྱིན། དེ་ཉིད་ཤ་འོམ་བུ་དེ། ད་ང་ཚོ་དེ་བྱེད་དུས། ད་ལྟ་ང་ཚོ་སྤྱིར་བཏང་འོམ་བུ་ལ་འོམ་ཆེན་འོམ་ཆུང་ས། ད་འདྲ་ཅི་ན་ཅི་དབྱེ་བ་འཚོལ་གི་རེད་ད་བོད། དེ་སྤྱིར་བཏང་དེ་ནི་སྐྱེ་ས་གི་སྟོབས་ཆེ་ཆུང་ན་ཅིག་ཧ་ལམ་འདྲ་པོ་འདྲ་ཅིག་འདུག་སྟེ། དེ་ནི་ཤིན་ཏུ་དྲུག་གི་ཧྥུན་ལི་བྱས་ན་ཡང་ཁོ་ཚོ་མིང་རེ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 ་ཡོད་པ་རེད་འདུག་ད་དེའི་ནང་ལོགས་ནས་འོམ་བུ་གི་ནང་ལོགས་ནས་སུའུ་པའི་ཀྲི་ཟེར་མི་དེ་ཡིན་ཟེར་དེ་བྱས་དུས་ད་སྤྱིར་བཏང་དེ་ནི་འོམ་བུ་ཆེན་པོ་འདྲ་དེ་རེད། ད་སུའུ་པའི་ཀྲི་ལ་ད་ད་དུང་ཡ་ཀྲོང་དེ་འདྲ་པན་ཀྲོང་མང་པོ་འདུག་ད་ཏའོ་དེ་ཞིག་གར་བཅོས་དགོས་སོང་། ཨོ་དེ་འདྲ་ཟེར་ཡོང་། ང་ཚོའི་ཕ་ད་དེ་ནི་ཚང་མ་འོམ་བུ་རེད་འདུག་རྩེད་ཐང་གི་ཆུ་ཚོད་ཀ་གཞུང་དུ་ནི་འོམ་བུ་མང་པོ་ཡོད། འོ་དེ་ལ་རྩེད་ཐང་སུའུ་པའི་ཀྲི་ཟེར། དེ་ས་ཆ་གཞན་དག་ཡར་ཀླུང་གཙང་པོའི་རྒྱུན་རིང་བརྒྱུད་ད་འོམ་བུ་སྐྱེ་ས་ཚང་མ་ལ་དེ་རེད་འདུག་ད་དེ་འདྲའི་འདྲ་པོ་ཅིག་ཅིག་བྱས་བསྡད་ན་ང་ཚོ་ལག་ལེན་ཐོག་ལ་ཏོག་ཙམ་དཀའ་ལས་དེ་ས་ན་ཅིག་བྱེད་གི། དེ་འོམ་བུ་ནི་ཚང་མ་ད་ངོས་འཛིན་གཅིག་གྱུར་འདྲ་ཅིག་རེད། དེ་འདྲའི་འོང་གི། མཁན་སྐྱ་ནི་མཁན་རིགས་ཀྱི་ནང་གསེས། ལོ་སྡོང་ཁ་དོག་སྐྱ་ལ་མེ་ཏོག་མཁན་ཁྲོམ་སེར་སྐྱ་ཅན་དང་དེ་མིན་མཁན་པའི་རིགས་འདྲ་མིན་ཡོད་པ་སོགས་གང་རིགས་ཀྱི་ལོ་སྡོང་མེ་ཏོག་ནི་སྡེ་བརྒྱད་ཀྱི་སྐབས་འདིར། གཤིན་རྗེ་དང་མ་མོ་བདུད་བཙན་རྒྱལ་པོ་ཀླུ་གནོད་སྦྱིན་གཟའ་བཅས་ལྷ་སྲིན་སྡེ་བརྒྱད་ཀྱི་བདུད་རྩི་སྟེ་ས་ཆུ་མེ་རླུང་འབྱུང་བ་འཁྲུགས་པ་སོགས་སྙོམས་པར་བྱེད། འདི་མཁན་པ་དེ་ད་ལུང་གི་ནང་ནས་དེ་ང་ཚོ་དེ་གསུངས་ཡོད་པ། དེ་ནི་རྩིབས་ཀྱི་དྭངས་མ་ལྔ་ཡིན་ཤིང་སྒྲུབ་བ་ལུ་མཚལ་དང་མཁན་པ་ལྔ་ཟེར་ནས་ཀྱི། དེ་གི་དེ་ལ་བརྟེན་ནས་དེ་ནི་དེའི་ཁ་ལ་འོམ་བུ་ཡར་བསྣན་ཏེ་ད་བདུད་རྩི་ལྔ་ཟེར་ནས་དེ་གཏན་འབེབས་བྱས་དེ་བྱེད་དགོས་འདུག་ད་དེ་བྱས་ཡོང་དུས་རྒྱུད་ནང་གསུངས་པ་དེ་མཁན་པ་གསུངས་བཞག་ར། ད་མཁན་པ་ག་རེ་གཏོང་དགོས་རེད། མཁན་དཀར་གཏོང་དགོས་རེད། མཁན་ནག་གཏོང་དགོས་རེད། མཁན་དམར་གཏོང་དགོས་རེད། ད་མཁན་པ་མཁན་དཀར་མཁན་ནག་མཁན་དམར་ཟེར་མི་དེ་ཚོ་དེའི་རྣམ་པ་བཞི་དེ་མ་ཚད་པ་ད་ལྟ་ས་ལ་སྐྱེས་པའི་མཁན་པ་རེད་ཧ་ཅང་མང་པོ་རེད། ད་དེ་བྱས་དུས་ད་ནི་པའོ་ཀྲེན་ནང་ལ་ག་རེ་བསྟེན་དགོས་རེད་ཟེར་དེ་བྱས། དེ་དཀའ་ལས་ཞེ་པོ་འདུག་དཀའ་ལས་ཞེ་པོ་འདུག་ཟེར་མི། ད་ཁ་ཤས་ཀྱིས་ནི་མཁན་དཀར་མཁན་ཆུང་ཟེར་དགོས་དེ་རྐྱང་རྐྱང་བཏང་དགོས་ཀྱི་རེད་མི་ཟེར་ཡང་ཡོང་གི་མ་རེད་གསུངས་ན་འདི་འདྲ་འདུག་དེ་ནི་ད་དེའི་ནང་ནས་དངོས་སུ་མིང་བཏགས་བཞག་མི་དེ་མཁན་སྐྱ་ཟེར་མི་དེ་ད་འདི་ལག་ལེན་གཅིག་བསྡུས་འདིའི་ནང་ནས་ཐོན་གི། མཁན་སྐྱ་བཏང་དགོས་རེད་ཟེར་ན། ག་རེ་ནང་བཤད་འདུག་ཟེར་ན་ལག་ལེན་གཅིག་བསྡུས་ནང་འདུག་ཟེར་མི་ཅིག་སྟོན་རྒྱུ་རྙེད་ས་རེད། དེ་མཁན་སྐྱ་བཏང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་རྒྱུ་མཚན་ཞེ་པོ་ཅིག་བཤད་ཤེས་མི་ཐུབ་རེད་བ། དེ་ནི་ད་ག་རེ་མཁན་སྐྱ་རེད་ཟེར་མི་དེ་བྱས་ཡོང་དུས། ཡང་མཁན་སྐྱ་ལུང་པ་སོ་སོ་ལ་མཁན་པ་སྐྱ་སྐྱ་དེ་འདྲ་མང་པོ་རེད། དེ་ནི་ལྷ་རྗེ་ཐམས་ཅད་ད་མཁན་སྐྱ་རང་རང་གི་མཁན་སྐྱ་དེ་འདྲ་ཡོད་བསྡད་པ་དེ་འདྲའི་ཆགས་གི། ད་དེ་བྱས་ཡོང་དུས་དེ་སོགས་ལ་དེ་ནི་ཤེས་ལྡན་གྱི་པའོ་ཀྲེན་ནང་བཞིན་བྱས་དེ་འདྲ་བྱེད་དགོས་པ་བྱུང་ན། དེ་ནི་ང་ཚོ་ཡིན་གཅིག་མིན་གཅིག་གཅིག་གྱུར་བྱེད་དགོས་ཀྱི་རེད་ཟེར། ད་ལྟ་ཤི་ཡའོ་ནང་བཞིན་དེ་ནི་རྫས་གཅིག་མ་གཏོགས་མེད་པ་བྱེད་དགོས་ན་ད་ཡིག་ཟེར་སྐབས་ལས་དེ་ས་རེད། ད་གཅིག་བྱས་ན་དེ་འདྲ་མི་ཚེ་མི་ཆོག་ཟེར་ཚར་དུས་ཨ་ནི། ཚོང་ས་ཉོ་ས་དེ་ཚོ་གཅིག་མི་ཚེ་དེ་ནི་གཞན་དག་ལ་སྐྱིད་པ་དེ་ཚོ་གཏོང་ཆོག་གི་མ་རེད་ཟེར་ན། ཆོག་ད་ཆོག་གི་རེད་བ་ཡ། ད་དེ་རྒྱལ་ཁབ་ཟེར་དུས་དབང་བཙན་པོ་རེད། དེ་བྱས་ཡོང་དུས་རེད་དེ་ང་ཚོས་ཅིག་སྨན་པ་ཐམས་ཅད་ཀྱི་ངོས་ནས་བཤད་ན་ས་གནས་སོ་སོ་གི་དེ་སྔ་རང་རང་གི་དེ་ནི་ད་ལོ་ཐ་ན་ཡང་200 300 དེ་ཚོ་ལ་བེད་སྤྱོད་བཏང་བསྡད་མི་དེ་རེད། ད་མུ་མཐུད་དེ་འདྲའི་བཏང་ན་མ་གཏོགས། ཨོ་ད་དེ་ནས་སྔོན་མ་ང་ཚོའི་རྒན་རབས་ཨ་ར་ཡང་ར་ནས་སྨན་དེ་འདྲ་བེད་སྤྱོད་བཏང་འདུག་དུས་ནུས་པ་ཡག་པོ་ཐོན་གྱི་ཡོད། ད་དེང་སང་གཅིག་གཅིག་མི་ཚེ་བཏང་ཆོག་གི་མ་རེད་ཟེར། ད་སྨན་དེ་ནུས་པ་ཁྱོན་ཐོན་གྱི་མི་འདུག་ད་དེ་སུས་འགན་འཁུར་དགོས་ཟེར་ན་ཡང་ཁག་པོ་ན་ཅིག་ཆགས་པ། ད་སྤྱི་ཚོགས་ཟེར་མི་དེ་དེ་ནས་གཅིག་བྱས་དུས་ཅི་ཟེར་དགོས་རེད་གོ། ཡག་པོ་ཞེ་པོ་རེད་འདུག་དེ་གཉིས་བྱས་དུས་རྙོག་དྲ་གི་སྒམ་ཆུང་རང་མི་ཚེ་ཁྱོན་ནས་འོང་མི་འདུག་ད་ཕྱི་ལོགས་ནས་དེ་རྒྱ་རིགས་དེ་ཚོ་ད་སྨན་རྫས་དོ་དམ་བྱེད་མཁན་དེ་ཚོ་ཉི་མ་གཙང་ཡོད་ཧོ་ལོན་འོང་ཟེར། དེ་ང་གི་ད་གཙང་ཡོད་པིན་པུ་ལན་གཙང་ཡོད་ཧྭན་ཡི་ཧྭན་ལན་ལོ་སོ་ག་ཅེ་དེ། དེ་འདྲའི་ནི་ཅིག་ཟེར་ལེ་ཡིན་ཏེ། དེ་ནི་ངོས་འཛིན་མི་གཅིག་པ་དེ་ཚོ་ཤིན་ཏུ་མང་པོ་རེད། ད་ལན་ཟེར་དགོས་ན་འདྲ། ཡང་ན་ཕུན་སུམ་ཚོགས་པ་ཟེར་དགོས་ན་འདྲ། ད་དེ་འདྲའི་འདྲ་མི་འདྲ་མང་པོ་འོང་འདུག་དེ་ནི་ད་ང་གི་ཁྱེད་རྣམ་པ་ད་ལྟ་ཞུ་རྒྱུ་གཙོ་ཆེ་བ་དེ་ནི་ལུང་གི་ནང་གི་དེ་ཚོ་ལ་དེ་ནི་ཡིན་གཅིག་མིན་གཅིག་ཁོ་རང་གཅིག་མ་གཏོགས་གཏོང་ཆོག་གི་མ་རེད་ཟེར་མི་འདྲ། དེ་འདྲ་ཅིག་དགོངས་པ་མ་རྫོགས་ད། ཅིག་དེ་འདྲ་ཟེར་མ་དགོས་པ་ན་ཅིག་དེ་ནི་ཆོག་གི་འདུག་ཟེར་མི་དེ་འདྲ་ཡིན། འདི་ལྔ་པོ་སྤྱིར་བཏང་ཆ་སྙོམས་དང་། དམིགས་བསལ་ནད་གཞི་དང་བསྟུན་པའི་གཙོ་བོ་ཆ་བཅས་པ་གང་དགོས། ཁྲམ་ཁྲོམ་གདོང་ལ་ཆང་རང་ནུབ་ཏུ་བླུགས་ནས་སྣོད་ཀྱི། ཆང་རང་ནུབ་བླུགས་ནས་སྣོད་ཀྱི་ནང་དུ་སོ་བའམ་འབྲུ་བཙོས་པའི་ཆན་ལ་བསྲེས་ཏེ་ཕབ་འོས་འཚམ་བཏབ་ནས། ཞག་གསུམ་སྙར་སྐྱོར་ཆེ་ཆེར་ངང་ཆང་དུ་ལངས་ནས་ཆུ་དང་ཆང་གང་རུང་གིས་བསིང་། སིང་མ་དེ་སླར་ཡང་གདོང་ལ་བཙོ་ཞིང་ཁུ་བ་བསིངས་ནས་མ་ལུས་པར་བྱ། ཁུ་བ་དེ་དྲོད་ཚད་སྡོད་ཚུགས་ཙམ་དུ་བསྲུལ་ནས་སྣོད་ཆེན་དུ་བླུགས་པའི་ཆུ་ལྷུམ་ནང་དུ། ན་བའི་གནས་རྣམས་བཅིངས་ཏེ་གསོ་ཞིང་ཡུན་དུ་བསྡད་པའི་ནུས་པས། འགྲམས་འཁྲུགས་དང་ཚད་རྙིང་ཟེར་བ་ལུས་བརྗེ་བརྗེའམ་སྒུར་སྒུར་གྱུར་པ། ཡན་ལག་རེངས་སམ་འཁུམས་པ། རྨ་རྒན་སུར་ཡ་སོགས་འཇོམས་པར་བྱེད་དོ་ཞེས་སོ། བྱེ་བྲག་བདུད་རྩི་ལྔ་ལྷུམ་ཁ་སྦྱོར་འཁྲུལ་འཁོར་གྱི་ལག་ལེན། བྱེ་བྲག་ཁ་སྦྱོར་འཁྲུལ་འཁོར་ལག་ལེན་ལ། ཚ་ན་བླ་རེ། གྲང་ན་ལུག་རེར་འདེབས། རླུང་ལ་རུས་ཁུ་དྲེག་གྲུམ་མཁན་པ་དང་། སྤང་སྤོས་སྣན་ལ་ཚད་རྙིང་འོམ་བུ་དང་ཙན་དན། སྤང་སྤོས་འདམ་བུ་ལྕེ་ལྕེ་སྣན། སྙིང་ཚད་རུས་ལ་ཞེན་ན་ཚད་མཁར་སྣན། ཁ་གྲུམ་རྩ་འགྲམས་ནད་ལ་ཤུག་པ་གཅེས། རུས་འབྲས་སྐྲུ་རྩ་ཕ་ཝང་སྦྱར་དུག་ལ། འོམ་བུ་གཅེས་སོགས་ཁ་སྦྱོར་བདེ་མིན་གང་གོང་བཞིན་སྙར་བླངས། ཟངས་ཆེན་ཡངས་པོའི་ནང་གདན་ཆུང་སྟེང་པར་སོས་ཉར་འོག་ནས་མེའི་དུང་ཐབ་བཅས་ལ་དུད་བསང་ལོགས་སུ་བྱ། མེ་ཐབ་མེད་ན་ཆ་གཉིས་མཇུག་རིལ་གྱིས། གཅིག་གྲང་སོ་ཚད་གཅིག་སྔོན་གསོད་པར་འཇོག་སྙིང་ཚད་རུས་ཤིང་འདོན་ན་ཁ་གོས་བཀབ། རླུང་འགག་ལུས་སྔོར་བར་གྱིས་ཕྱེ་ནས་འདོན། ཁམས་ལོག་ངལ་གསོ་འཚོ་ཁུ་བཏུང་སྣ་ལེན། ཁམས་དང་ཚ་བསྟུན། བཅར་བའི་ཤ་པགས་དང་རྩ་རྒྱུས་རུས་སོགས་ཕྱི་ནང་བར་གང་ལ་ཞུགས་ཤིང་འཐོར་བ་བ་སྤུའི་སྒོ་ནས་འབྱིན། ཞེས་པ་སྟེ། བྱེ་བྲག་བདུད་རྩི་ལྔ་ལྷུམ་གྱི་ཁ་སྦྱོར་འཁྲུལ་འཁོར་གྱི་ལག་ལེན་ནི། ཚ་བའི་ནད་ལ་གླ་བའི་རིལ་མ་གསེར་ཡིན་པས་འདེབས་པ་དང་། གྲང་བའི་ནད་ལ་ལུག་གི་རིལ་མ་དྲོད་ཡིན་པས་འདེབས་པར་བྱའོ། རླུང་གི་ནད་ལ་འབྲི་གཡག་གི་རུས་པ་རྙིང་པའི་ཁུ་བ་བསྣན་པར་བྱའོ། དྲེག་དང་གྲུམ་བུའི་ནད་ལ་མཁན་པ་ཆ་བཅས་པ་དང་སྤང་སྤོས་བསྣན་པར་བྱའོ། མཁན་པ་ཁོ་རང་ནང་ལ་ཡོད་པ་དེ་དེ་ནི་ཡར་ཆ་བཅས། དེ་ནི་སྤང་སྤོས་དེ་གསར་པ་བསྣན་པར་བྱའོ་ཞེས་པ། ཚད་པ་ཡུན་བསྡད་པའི་སྙིང་ཚད་ལ། འོམ་བུ་ཆ་བཅས་པ་དང་ཙན་དན་དཀར་པོ་དང་སྤང་སྤོས་འདམ་བུ་ཀ་ར་ལྕེ་ལྕེ་དཀར་པོ་བསྣན་པར་བྱའོ། སྙིང་ཚད་དེ་ཡང་སྐྱོན་གཉིས་སོགས་ཀྱིས་རུས་ལ་ཞེན་ན་ཚད་མཁར་ཞེས་སྲོ་ལོ་དཀར་པོ་བསྣན་པར་བྱའོ། ཁ་འགྲོམ་དང་རྩ་འགྲམ་པའི་ནད་ལ་ཤུག་པ་ཆ་བཅས་བྱའོ། རུས་འབྲས་ནད་ལ་སྤྲུ་མ་དཀར་ནག་གང་རུང་གི་རྩ་བ་དང་ཕ་ཝང་ལོང་བུ་བསྣན་པར་བྱའོ། དེ་བཞིན་སྦྱར་དུག་ལ་འོམ་བུ་ཆ་བཅས་པ་སོགས། མདོར་ན་ཁ་སྦྱོར་ལྡན་མིན་གང་ཡིན་ཀྱང་གོང་བཞིན་སྙར་ནས་ལངས་པ་དེ་ཟངས་ཆེན་པོ་ཁ་དང་རྒྱ་ཡངས་པའི་ནང་དུ་གདན་ཆུང་བཏིང་བར་སྨན་གསོལ་ལ་དྲོད་དང་ལྡན་པར་ནད་པ་ཉར། སྤང་སོགས་ལ་དོང་བྲུས་ནས་དོང་ཐབ་བཟོས་པར་མེ་བུས་ནས་དུད་སོལ་ལོགས་སུ་ཡོད་པར་བྱ། ད་དེ་སོགས་སྔ་མ་གི་དེ་ནི་དུས་སྐབས་ལ་བརྟེན་ནས་དེ་བྱས། སྤྱིར་བཏང་དེ་ནི་ད་ལྟ་ང་ཚོ་དེང་སང་ནང་བཞིན་དེ་ནི་ལམ་གི་ལམ་ཁྲིད་དང་དེ་འདྲ་ལ་སོགས་པ་བཟོ་ཐུབ་ཀྱི་མ་རེད། དེའི་སྐབས་སུ་ལ་དེ་ནི་སྤང་ལ་དོང་མར་བྲུས། ཞབས་དེ་ནི་ཡུར་བུ་ཆུང་ཆུང་ཅིག་ཡར་བརྒྱབ། དེའི་ནང་ནས་འོག་ནས་རླུང་ཡར་འགྲོ་ས་བྱས། སྒང་ནས་ཡུར་བུ་ཆུང་ཆུང་ས་མཐོ་ས་ལ་ཡར་འགྲོ། དེ་ནི་དུད་པ་ཡར་འགྲོ་ས་བྱས། སྣོད་བཙུགས་ས་དེ་ལ་དོང་སྒོར་སྒོར་ཅིག་བཟོས། ཨ་ནི་དེའི་ཞབས་ལ་མེ་བཅུག་པས་བཅུག། འོ་དེ་འདྲ་བྱེད་ཀྱི་རེད། ད་ནི་རླངས་ལུམས་བྱེད་དུས་ཡང་དེ་འདྲ་ཅིག་དོང་ལ་སྨན་བསྐུས། དེའི་སྟེང་ལ་ད་ནི་སྣོད་ཀྱི་ཁ་ནས་ཤིང་རླངས་མ་འདྲ་དེ་ཚོ་ཕར་བཏང་། དེའི་སྒང་དེ་ནི་ནད་པ་བསྡད། འོ་དེ་རླངས་པ་ཡར་འགྲོ་ས་བྱས། དེ་འདྲ་བྱེད་ཁར་དེང་སང་ཟངས་ནང་སེན་མོ་འདྲ་ལ་སོགས་པ་ཆ་རྐྱེན་དེ་དུས་ཁྱོན་ནས་ཡོད་མ། འོ་དེ་འདྲ་རེད་འདུག། མེ་ཐབ་མེད་ན་ལུམས་ཆུ་ཆ་གཉིས་སུ་བགོས་ལ་གཅིག་གྲང་ནས་གཅིག་སོ་ཚེ། གཅིག་སྔོན་དུ་བསྲུབས་པར་འཇུག་རེས་བྱའོ། སྙིང་ཚད་རུས་ཤིང་འདོན་པར་སྦྱར་ན་ཟངས་སོགས་སྣོད་ཀྱི་ཁ་ཡང་བཀབ་ནས། རླངས་པ་བཀག་སྟེ་ལུས་ལས་རྔུལ་ཆུ་ཐོན་པར་བྱེད་པ་བར་གྱིས་ཕྱེ་ནས་འདོན་པར་བྱའོ། གལ་ཏེ་ཁམས་ལོག་ནས་མགོ་ཡུ་འཁོར་བའམ་ཞེ་ལོག་པ། དབུགས་འཚངས་པ། སྙིང་འཕར་མགྱོགས་པ་སོགས་མི་དགའ་བའི་ཚོར་བ་བྱུང་ན་དེ་མ་ཐག་ངལ་གསོ་ཞེས་མཚམས་བཞག་ནས། སྣག་ལོག་སོགས། ཤ་ཡི་ཚོ་ཁུ་གཏོང་བ་དང་སྣུམ་བཅུད་ཀྱི་རླུང་གི་སྣ་ལེན། ལུས་ཁམས་དང་ནད་ཚབས་བསྟུན་ནས་ཡང་ཡང་བསྐྱར་བའི་ནུས་པས་ཚད་རྙིང་དང་ཆུ་སེར་རླུང་སོགས་ཤ་པགས་དང་རྩ་རྒྱུས་རུས་པ་སོགས་ཕྱི་ནང་བར་གསུམ་གང་ལ་ཞུགས་ཤིང་ཞེན་པ་དང་འཐོར་ཞིང་གྱེར་བ་ཐམས་ཅད་བ་སྤུའི་སྒོ་ནས་འབྱིན་པར་བྱེད་དོ་ཞེས་པའོ། གཉིས་པ་ཆུ་དཔྱད་གསེར་ཆུའི་འཕྲུལ་འཁོར་གྱི་ལག་ལེན། གཅིག་གསེར་ཆུའི་ཆུ་ལྕག་གི་ལག་ལེན། གསེར་ཆུ་རྫ་གང་གཡའ་དང་སྲིབ་ཀྱི་ཆུ་བྱང་ལྟའི་ནད་ལངས་ཚད་པ་ཁྲག་མཁྲིས་གཟེར་འཕྲལ་དུ་གཅོག་ལ་གཏར་ལས་ཉེས་ཆུང་རྣོ་ཞེས་པ་སྟེ། གསེར་ཆུ་དཔྱད་ཀྱི་ཆུ་ནི་རྫ་རི་ཞེས་ཕོ་རྫ་འགྱིང་ཁྲོད་ཕ་བོང་དང་རྡོ་ཆེན་པོ་ཅན་ཕལ་ཆེར་རྫིང་དང་རྡོ་རྒོད་ཀྱི་རྡོ་ལས་གྲུབ་པའི་རྫ་རི་ལས་བྱུང་བའི་ཆུ་དང་། གངས་རི་ཞེས་སྲིད་པའི་གངས་རྒན་ཏི་སེ་འཁྱགས་རོམ་ཅན་ལས་བྱུང་བའི་ཆུ། གཡའ་རི་ཞེས་མོ་རྫ་རྡོ་ཞིབ། མོ་རྫ་རྡོ་ཞིབ་ལ་མང་བ། ཕལ་ཆེར་རྡོ་ཐལ་དང་གཡའ་མ་སོགས་ཀྱི་རྡོ་མང་བའི་རིགས་ལས་བྱུང་བའི་ཆུ། སྲིབ་ཞེས་ཉི་ལྟས་ཆུང་ཞིང་གྲང་ལྷག་ཆེ་བ་རེག་བྱ་གྲང་བའི་ཆུ་སོགས་གང་ཡང་བྱུང་ན་ཁ་བྱང་དུ་བལྟས་པའི་ས་ནས་བླངས་པའི་ཆུ་གསེར་གྱིས་ནད་དམིགས་དང་གཏར་དམིགས་སུ་ལྕག་བྱས་པས་ཚད་པ་ཁྲག་མཁྲིས་ལས་བྱུང་བའི་གཟེར་རིགས་འཕྲལ་དུ་གཅོག་ལ་གཏར་དགོས་པ་ལ་ཁྲག་དངོས་སུ་གཏར་བ་ལས་ཉེས་པ་ཆུང་ཞིང་ནུས་པ་རྣོ་བའི་དགེ་མཚན་དང་ལྡན་ནོ་ཞེས་སོ། གཉིས། ཆུ་མདའམ་ཆུ་ཡི་བསིལ་དུགས་ཀྱི་ལག་ལེན། ཝ་ཏི་ལས་དྲངས། ཝ་ཏི་ལས་དྲངས་ཆར་པའི་ཆུ་མདའམ། དྲོད་འབར་བླུགས་ལ་སྨན་བཏབ་པའམ་མིན། དུགས་ཀྱིས་བདུག་ལ་དྲོས་ནས་བརྒྱལ་བའམ་འཁྱག་པ་ནང་གཅོག་རེག་བྱ་ཉམས་པར་བདུག། ཚད་གཟེར་ཁྲག་གཟེར་སྟོད་སྨད་བུ་ག་ནས། ཁྲག་འཛག་འཇམ་དང་རྨ་ནས་ཁྲག་ཤོར་གཅོད། མགོ་དང་རོ་སྟོད་གང་དམིགས་ གནས་ཉེ་འཁོར་མ་གཏོགས་སྨན་གྱིས་ཕན་པ་ཤིན་ཏུ་དཀའ། རྩ་ཏོག་ཤར་རྗེས་ཚ་འཇམ་ཉམས་བཞིར་འདུག་ཅེས་པ་སྟེ། གོང་དུ་བསྟན་པའི་གསེར་ཆུའི་རིགས་གང་རུང་བ་དེ་ཞེས་བ་ཆུ་དང་དེ་མིན་སྦུ་གུ་སོགས་ལས་དྲངས་པའི་ཆུ་གྲང་གི་ནད་དམིགས་ཐོག་འཆར་བའི་ཆུ་མདའ་ཞེས་པའམ། ཆུ་གྲང་མོ་ར་ལུག་སོགས་ཀྱི་གྲོད་པར་བླུགས་ལ་བསིལ་སྨན་བཏབ་པའམ་མ་བཏབ་པ་གང་རུང་གི་དུགས་ཀྱིས་ན་སར་བདུགས་ལ་དྲོད་རིམ་བཞིན་རྒྱས་པའམ། ཡང་ན་ཕྱུགས་རིགས་ཀྱི་གྲོད་པའི་ནང་དུ་འཁྱག་པ་བཅུག་ནས། ནད་དམིགས་སྟེང་དུ་རེག་བྱ་ཉམས་པར་བདུག་པས་ཚད་གཟེར་དང་ཁྲག་གཟེར་འཇོམས། སྟོད་སྨད་ཀྱི་བུ་ག་ནས་ཁྲག་འཛག་པའམ་ཟག་པ་འཇམ་ནས་ཡུན་རིང་མི་ཆོད་པ། རྨ་སར་ནས་ཤོར་བའི་ཁྲག་བཅས་གཅོད། མགོ་དང་རོ་སྟོད་སོགས་གཟེར་བ་ལ། ནད་དམིགས་གང་དུ་གནས་པའི་ཉེ་འཁོར་དུ་འདི་འདྲའི་མ་བརྡུངས་ན་སྨན་གྱིས་འཕྲལ་དུ་ཕན་པ་ཤིན་ཏུ་དཀའ་བ་ཡིན། རྩ་བཤལ་ཏེ་རྩ་སྦྱོང་དང་སྟོབས་བཤལ་ཏེ་སྟོབས་སྦྱོང་། སྟོབས་བཤལ་ཏེ་རྣོ་སྨན་གྱི་བཤལ་གྱིས། བཤལ་གཉིས་ཀྱི་ཚ་བ་འཇམ་པ་ལ་རྐང་པའི་ཉ་རིལ་གཉིས་དང་ལག་པའི་ལག་ཉ་གཉིས་བཅས་ཉ་བཞི་ལ་ཆུ་བསིལ་གྱི་དུགས་ཀྱིས་བདུག་པར་བྱའོ་ཞེས་པའོ། གསུམ། མིག་ལ་ཆུ་ལྕག་བྲན་པའི་ལག་ལེན། མིག་ལ་ཆུ་ལྕག་བྲན་པའི། མིག་ལ་ཁྲག་དང་ཚད་པ་རྒྱས་པ་ན་མགོ་དེ་འདྲ་རེད་དེ་གོ། མགོ་དང་ཐོད་རུས་མིག་ཕོར་མིག་བཙུམ་པའི་མིག་འབྲས་སྟེང་གི་པགས་སོགས་ཚི་མེད་པའི་བར་འདབ་ཆུ་སྐྱོགས་དེ་ཡི་ལྕག་གིས་བྲན། གསེར་ཆུང་མཚན་མོའི་དཀར་ཆུ་བླངས་ཀྱང་ཆོག་ཅེས་པ་སྟེ། མིག་ལ་ཁྲག་དང་ཚད་པ་རྒྱས་ནས་མིག་སྤྲིན་དམར་པོར་གྱུར་པ་དང་། མིག་ཚ་བ་མིག་འབྲས་གཟེར་བ་སོགས་ལ་མགོ་དང་ཐོད་རུས་མིག་ཕོར་མིག་བཙུམ་པའི་མིག་འབྲས་སྟེང་གི་མིག་པགས་སོགས་ཀྱི་སྟེང་དུ་ཚི་མེད་པའི་བར་འདབ་བམ་སྲིན་བལ་གྱིས་ཀྱང་རུང་བ་ཆུར་བཅུག་པས། སྲིན་བལ་གྱིས་ཀྱང་རུང་བ་བཅས་ལ་རེད་དེ། ད་སྲིན་བལ་ཡག་གི་འདུག་བ། དངོས་གནས་བྱས་ན། དེ་མ་རྙེད་ན་བལ་གྱི་ཆོག་ལེ་རེད། ཆུར་བཅུག་པའི་ལྕག་གིས་བྲན་ན་ཕན་པ་དང་། ཆུ་གཞན་གསེར་ཆུང་ན་མཚན་མོའི་སྐར་མ་མ་རྫོགས་གོང་གི་ནམ་སྨད་ཀྱི་ཆུ་གྲང་མོ་བླངས་ཀྱང་ཆོག་པ་ཡིན་ནོ་ཞེས་པའོ། བཞི། སྟོད་གཟེར་སྨད་དྲོད། བསྐོལ་བ་སྐད་ཅན་གྱི་ལག་ལེན། སྟོད་ཚད་སྨད་གྲང་། གཅིག་བཅོས་གཅིག་བྱེད་ལ་སྐོལ་རློན་བུ་ཧྲིལ་ཤོ་བོར་བཤུས་པ་ནས་འཇིང་དྲེག་སྐེད་པ་གཅིག་སྨད་གྱེན་དུ་གཟེད། ཆུ་གྲང་གིས་བཀང་། སྟོད་གཟེར་སྨད་དྲོད་ཀྱིས་ལུམས་གཞུག་འཕྲོར་གྱི་ཡུལ་དང་མཐུན་པར་བཅོས་ཞེས་པ་སྟེ། དུས་གཅིག་ལ་ལུས་ཀྱི་སྟོད་དུ་ཚ་བའི་ནད་དང་སྨད་དུ་གྲང་བའི་ནད་བྱུང་ནས་སྟོད་སྨད་གཉིས་ཀྱི་ཚ་གྲང་གཅིག་བཅོས་གཅིག་བྱེད་བྱུང་བ་ལ། རྣག་ཕྱོགས་ཀྱི་བསྐོལ་བ་བུ་ཧྲིལ་ཤོ་བོར་བཤུས་པའི་རློན་པ་འཇིང་པ་དྲེག་ལ་མགོ་མཇུག་ལྷོག་ནས་ནད་པའི་ལུས་སུ་བསྐོན། སྐེད་པ་ནས་སྐེ་རགས་དམ་པར་བཅིངས་ལ་བསྐོལ་བའི་སྨད་གྱེན་དུ་གཟེད་པའི་ནང་དུ་ཆུ་གྲང་གིས་བཀང་ནས་སྟོད་གཟེར་དུ་བཅུག་པ་དང་། སྨད་དྲོད་ཀྱི་ལུམས་སུ་གཞུག་པའི་འཕྲོར་ལུམས་ཀྱིས་ཚ་གྲང་གི་ཡུལ་ཐམས་ཅད་མཐུན་པར་བཅོས་པར་བྱའོ་ཞེས་པའོ། འོ་ད་དེ་སྟོད་སྨད་གཉིས་ཀ་དུས་གཅིག་ལ་ཚ་ལུམས་གྲང་ལུམས་གཉིས་རྒྱག་གི་ཆོག་པ་ཅིག་དེ་འདྲ་ཅིག་གསུངས་འདུག་སྟེ། ད་ཡང་ལག་ལེན་ཐོག་ལ་ཅི་འདྲའི་དགོས་ས་དེ་ལྟ་གི་ལྟ་གི་བྱས། གཟབ་གཟབ་མ་བྱས་ན། མིའི་ལུས་སེམས་དེ་ལ་གློ་བུར་དུ་ཚ་གྲང་གཉིས་འཐབ་འོང་ན་ཡང་ཡག་པོ་མ་བྱས་པ་བྱེད་གི། དེ་ད་དེ་ཚོ་དུས་ཚོད་རིང་ཐུང་དང་ཡང་ཁོ་རང་ཆོ་གི་ཚ་གྲང་དང་དེ་ཚོ་ཁྱད་པར་ཡོད་རྒྱུ་རེད། ད་དུས་གཅིག་ལ་དེ་འདྲ་བྱས་ལུས་སྟོད་ལུས་སྨད་གཉིས་ལ་ཚ་དྲོད་གཉིས། བསིལ་དྲོད་གཉིས། ཆུ་ལུམས་ཟེར་ན་འདྲ། དེ་ནི་ཆུ་ཁྲུས་ཟེར་ན་བྱེད་ཆོག་པ་དེ་འདྲ་ཅིག་འདུག་ད་དེ་འདྲ་རེད།